VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། བདུན་ཕྲག་འདིའི་རེས་གཟའ་ཉི་མ་ཕྱི་ཚེས་26ཉིན་དེ་ལ་ཡ། བོད་མིའི་འདུས་སྡོད་རྒྱལ་སྤྱིའི་ས་གནས་གང་སར་ཕྱི་ལོ་2026ལོའི་བཙན་བྱོལ་བོད་མིའི་དངོས་གཞིའི་འོས་བསྡུ་ཆེན་པོ་གནང་རྒྱུ་ཡིན་པ་རེད། 2026ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ཁྲོད། ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འོས་ཐོབ་བརྒྱ་ཆ་61.25ཐོབ་སྟེ། འོས་བསྡུའི་སྒྲིག་གཞི་གཞིར་བཟུང་དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་ཡོད་པས། འདི་ཚེས་26ཉིན་བོད་མི་ཚོས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་ཤོག་འཕེན་གྱི་ཡོད། ཐེངས་འདིའི་འོས་བསྡུའི་ནང་གྲོས་ཚོགས་ཀྱི་ཞབས་བཀྱག་45འི་ཆེད་དུ་དང་བླངས་གསུམ་ཚུད་པའི་དངོས་གཞིའི་འོས་མི་བསྡོམས་93ཡོད་པའི་ཁོངས་ནས་61གསར་པ་ཆགས་ཀྱི་ཡོད། རྒྱ་གར་གཙོས་པའི་འཛམ་གླིང་ཤར་ནུབ་རྒྱལ་ཁབ་ཁག་ཏུ་གནས་བཞུགས་བོད་མི་རྒན་གཞོན་དར་གསུམ་གྱིས། བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ཁྲོད་ལ་མཉམ་ཞུགས་མ་གནང་བ་ཡིན་ན། དེས་རྒྱལ་སྤྱིའི་ཁྲོད་བོད་མིའི་མང་གཙོའི་ཆེ་མཐོང་དང་འཕེལ་རིམ། དེ་བཞིན་འོས་བསྡུའི་སྒྲིག་སྲོལ་ལ་དོགས་པ་དང་ཤུགས་རྐྱེན་ཇི་ཐེབས་སོགས་ཀྱི་གནད་དོན་ཐོག་ལ་ཡང་རྣམ་པ་ཚོའི་ཁྲོད་ནས་ག་ཚོད་ཀྱིས་དགོངས་པ་བཞེས་ཡ་བྱུང་ཡོད་ན། ཉེ་ལམ་ཕྱི་ཚེས་7ཉིན་རྒྱ་ནག་གི་Global Times གསར་ཁང་གིས་རྩོམ་ཡིག་ཅིག་སྤེལ་བའི་ནང་ལོགས་ལ། སྤྱི་ལོ་2026ལོའི་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་འཁྲུལ་སྣང་ཅན་གྱི་ལམ་ལུགས་ཤིག་ཡིན་པ་དང་། དེ་ནི་ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་ཅིག་རེད་ཅེས་སྐྱོན་བརྗོད་བྱས་ཡོད་ལ། འདི་ལོའི་འོས་བསྡུའི་ནང་ཐོ་འགོད་བྱེད་མཁན་བོད་མི་སྟོང་ཕྲག་91ཙམ་ཡོད་ནའང་། མི་གྲངས་51000ཙམ་གྱིས་མ་གཏོགས་འོས་འཕངས་མེད་པ་དེས་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་མེད་པ་མཚོན་གྱི་ཡོད་སྐོར་དང་། དེ་བཞིན་ནང་ཁུལ་གྱི་དབང་ཆའི་འཐབ་རྩོད་ཤུགས་ཆེ་རུ་འགྲོ་བཞིན་པའི་རྟགས་མཚན་ཡིན་པ་སོགས་བརྗོད་ཡོད། བོད་མི་ཁག་ཅིག་གིས་སྤྱི་ཚོགས་དྲ་རྒྱའི་ཐོག་དེར་ལན་འདེབས་དང་སྦྲགས་ནས། རྒྱ་ནག་ལྟ་བུའི་མང་གཙོ་མེད་པའི་རྒྱལ་ཁབ་ཅིག་གིས་བོད་མིའི་མང་གཙོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་དབང་མེད་ཅེས་དང་། མི་མང་གི་མངོན་འདོད་རྡོག་རོལ་གཏོང་མཁན་གྱི་གཞུང་ཞིག་གིས་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ལ་སྐྱོན་བརྗོད་བྱས་པ་དེ་ནི་དགོད་བྲོ་བའི་གནད་དོན་ཞིག་ཡིན་སྐོར་གསུང་མཁན་བྱུང་ཡོད། ལྷག་པར་དེ་སྔ་དང་བསྡུར་ན་འདི་ལོར་འོས་བསྡུའི་དེབ་སྐྱེལ་བྱེད་མཁན་བོད་མི་མང་ཤོས་བྱུང་ཡོད་པ་ལུང་འདྲེན་དང་འབྲེལ་ནས། དེས་བོད་མི་ཡོངས་ཀྱི་ཆབ་སྲིད་ཀྱི་འགན་འཁུར་འཁྱེར་བའི་ཐོག་ནས་མང་གཙོའི་ལམ་ལུགས་དེར་མཉམ་ཞུགས་མཚོན་གྱི་ཡོད་པ་དེ་ནི་དགའ་སྤོབས་བྱེད་དགོས་པའི་གནད་དོན་ཞིག་ཡིན་སྐོར་གསུངས་ཡོད། སོང་ཙང་རྒྱ་ནག་གཞུང་གིས་དེ་ལྟ་བུའི་སྐྱོན་བརྗོད་ཁྲོད་ལ་ཡ། བོད་མི་རྣམས་ནས་རང་འགན་རང་འཁུར་གྱིས་དངོས་གཞིའི་འོས་བསྡུ་ནང་ངེས་པར་ཆ་ཤས་བཞེས་དགོས་ལ། བོད་ནང་གི་བོད་མིར་འོས་འཕེན་པའི་ཐོབ་ཐང་ཙམ་ཡང་མེད་སྟབས། བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ནས། རང་ཉིད་ཀྱི་འོས་འཕེན་ཐོབ་ཐང་དེ་བཞིན་སྒེར་གྱི་འཁོན་འཛིན་སོགས་ལས་བརྒལ་ནས་གཞིས་བཞུགས་བོད་མི་རྣམས་ཀྱི་ཆེད་དུ་འོས་ངེས་པར་དུ་འཕེན་དགོས། འོས་བསྡུ་ཆེན་མོ་དེ་ཉིད་བརྒྱུད་མ་འོངས་བོད་ཀྱི་འཐབ་རྩོད་ཀྱི་ཁ་ཕྱོགས་གཏན་འབེབས་བྱེད་ཀྱི་ཡོད་པས། གཞོན་སྐྱེས་གཙོ་བོར་གྱུར་བའི་བོད་མི་རྣམས་ནས་ཁ་ཙམ་གྱི་མང་གཙོ་མིན་པར། དོན་དངོས་ཐོག་མང་གཙོའི་ལམ་ལུགས་ནང་མཉམ་ཞུགས་གནང་དགོས། སྐུ་མདུན་དགུང་ལོ་འདི་འདྲ་ཅིག་ལ་ཕེབས་བསྡད་ཡོད་རེད། བཙན་བྱོལ་སྒྲིག་འཛུགས་དང་ང་རང་ཚོ་དངོས་གནས་བོད་པའི་གནས་སྟངས་ལ་ད་ཛ་དྲག་རང་བོད་ནང་གནས་སྟངས་ཚང་མས་མཁྱེན་གྱི་པར་བ་དེ་འདྲ་ཡིན་དུས་ཐུགས་རྗེ་གཟིགས། འོས་བླུག་མཁན་གྱི་རྡོག་རྡོག་བྱས་ནས་ཞུས་པ་ན་འོས་གང་ག་གནས་ག་པར་བཞུགས་ཡོད་ན་གང་ཐུབ་ཐུབ་བླུག་རོགས་གནང་། བླུག་པ་དེ་ཡང་ཁ་ཕྱོགས་རོགས་པ་མ་ནར་ཅིག་གཞན་གྱི་རྗེས་སུ་འབྲང་བ་ལྟ་བུ་འདི་ངའི་སྤུན་ཀྱག་ཡིན་འདི་ངའི་ཡིན་དེ་འདྲས་མེད་པ་ཅིག་དངོས་གནས་སྤྱི་ལ་ཕན་པ་ཅིག་སོ་སོའི་དགོས་མཁོ་མེད་ནའི་མི་ནས་སྐད་ཆ་དྲིས། འོ་དེ་འདྲས་བྱུང་ན་ནི་ཡག་པོ་ཡོང་གི་རེད། ངའི་མིང་ལ་ཨ་ནི་ཕུན་ཚོགས་རྣམ་གྲོལ་ལབ་ཀྱི་ཡོད། ཨ་ནི་ད་ལྟའི་ཕྱི་ཟླ་4པའི་གི་ཚེས་པ་26ལ་ཡ་ཨ་ནི་ང་ཚོ་ཚང་མ་གི་ད་བོད་པའི་གི་སྤྱི་འཐུས་ཀྱི་འོས་ཤོག་གི་དེ་འོས་བསྡུ་གི་དེ་བླུག་གི་ཡོད་རེད། འོས་ཤོག་བླུག་གི་ཡོད་རེད། ཨ་ནི་ང་ཚོ་ཡིན་དེ་ནས་རྡ་རམ་ས་ནས་ཨ་ནི་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་བླུག་གི་ཡོད། ཨ་ནི་བོད་མི་ཚང་མ་ལོག་གི་ད་སོ་སོའི་འོས་ཤོག་དེ་སོ་སོའི་འགན་འཁྲི་ཅིག་བྱས་ནས་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་མི་རེ་ངོ་རེ་གི་དེ་འགན་ཅིག་འཁྱེར་ནས་ཡང་དེ་སྤྱི་འཐུས་ཡག་པོ་ཅིག་སླེབས་ཐུབ་ཡ་དང་ཨ་ནི་སོ་སོ་གི་འགན་ཅིག་འཁྱེར་ནས་ཡང་ཡག་པོ་ཅིག་བླུག་ཐུབ་པའི་རེ་བ་ཡོད། ཚང་མ་ལོག་གི་ད་དུས་ཚོད་དམ་འཛིན་བྱས་ནས་ཨ་ནི་ལས་ཀ་གལ་ཆེ་ལོས་ལ་མ་ལྟ་བ་ལ་ཡ་ཚང་མ་ལོག་གི་ཨ་ནི་དེ་འོས་ཤོག་བླུག་ག་ཨ་ནི་སོ་སོ་ས་གནས་ག་བ་ཡིན་ན་འོ་དེ་ལ་ཡ་ཨ་ནི་འོས་ཤོག་ཚང་མ་གི་བླུག་ཡ་བླུག་ཐུབ་པའི་ཨ་ནི་རེ་བ་དང་ཨ་ནི་སྨོན་འདུན་ཞུ་གི་ཡོད། ང་བློ་བཟང་བསྟན་འཛིན་ལགས་ཟེར་གྱི་ཡོད། ཨ་ནི་ང་ད་ཡོད་ས་དེ་ད་ལྟ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ལ་ཡོད་རེད། དེ་དངོས་གཞི་གི་འོས་དེ་དཔེ་གལ་ཆེན་པོ་རེད་འདུག་ང་ཚོ་དངོས་གཞི་གི་ད་སྤྱིར་བཏང་ནས་ད་ལྟ་ད་རྒྱ་གར་ནང་ལོགས་ཡིན་ན་འདྲ། ལྷག་པར་དུ་ཡང་རྒྱ་གར་ནང་ལོགས་ལ་ད་བོད་པ་ཞེ་དྲག་ཉུང་དུ་འགྲོ་གི་ཡོད་རེད། ཡིན་ནའི་ད་གང་ཡོད་པ་དེ་གི་སོ་སོ་གི་འོས་ཤོག་གི་ཆ་ཤས་ལེན་ཐུབ་ཡ་དང་ཨ་ནི་འོས་ཤོག་དེ་ཡང་དམ་པའི་དངོས་གནས་སོ་སོ་འགན་འཁྱེར་བའི་ཐོག་ནས་ཅིག་མི་སོ་སོའི་སེམས་ནང་ལ་ཡོད་མཁན་མི་དེའི་སྐོར་ནས་བུ་སྐྱེ་བ་ལ་བསམ་བློ་བཏང་གི་རེད། ཨ་ནི་ཅིག་དེ་གི་ཡང་འབྱུང་གི་རེད་བསམ་པ་འདྲ་པོ་དེ་འདྲའི་ཏོག་ཙམ་ཡ་ཆབ་སྲིད་ཀྱི་སྟེང་ནས་ཡིན་ན་འདྲ་བོད་དོན་གྱི་སྟེང་ནས་ཡིན་ན་འདྲ་དེ་ལ་ཡང་གོ་རྟོགས་ཡོད་མཁན་དེ་འདྲའི་ཅིག་འོས་ཤོག་བླུགས་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། སོ་སོ་ཡི་དེ་འདྲའི་འདྲ་པོ་འཆར་གཞི་རེ་ཅིག་ཡོད། ད་མ་ཅིག་གང་ལྟར་ནས་ང་ཚོ་ག་རེ་ག་འདྲ་འདྲ་པོ་ཅིག་ཐུག་སོང་བ་ཡིན་ན་སོ་སོ་བོད་པ་ཡིན་པ་དང་བོད་པ་གཅིག་པ་ཡིན་པ་དང་ཨ་ནི་ང་ཚོ་མཐུན་སྒྲིལ་བྱེད་དགོས་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དང་དེ་ཚོ་དཔེ་གལ་ཆེན་པོ་རེད་ཤག། ངའི་མིང་ལ་ཡེ་ཤེས་ཆོས་སྒྲོན་ཟེར་གྱི་ཡོད། ང་རྡ་རམ་ས་ནས་ཨ་ནི་ང་ཚོ་འོས་བླུག་ཡ་ཡིན། སྐབས་18པའི་སྤྱི་འཐུས་འོས་བླུག་ཡ་ཡིན། ཨ་ནི་རྣམ་པ་ཚོས་ཨ་ནི་སོ་སོ་སྒེར་གྱི་ལས་དོན་དེ་གལ་ཆེན་པོ་མ་བརྩི་བའི་ཆེད་སྤྱི་པའི་ལས་དོན་དེ་གལ་ཆེན་པོ་ལ་བརྩིས་བྱས། ཨ་ནི་ཚང་མ་ལ་མཉམ་ཞུགས་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། དེ་གལ་ཆེན་པོ་ཅིག་ལ་བརྩི་རོགས་གནང་། ལོ་ལྔ་ཞིག་གང་ཞུ་ལ་ཨ་ནི་ཐེངས་གཅིག་མ་ཞིག་སླེབས་ཡོད་མ་རེད། ཨ་ནི་འདི་གལ་ཆེ་དོན་ཆེ་ཅིག་བརྩི་རོགས་གནང་ཞུ་གི་ཡིན། ངའི་མིང་རིན་ཆེན་དབང་རྒྱལ་ཡིན། ཨ་ནི་ད་དངོས་གཞི་འོས་འདི་ང་ཕལ་ཆེར་རྡ་རམ་ས་ལ་ནས་བླུག་གི་ཡོད། ད་ལན་ཆ་ལ་རོ། ད་ལོའི་ད་ལྟ་དངོས་གཞི་གི་འོས་བསྡུ་ནི་ང་ཚོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་སྔོན་འགྲོ་དེ་ང་ཚོ་ཚ་ཚ་འུར་འུར་ནང་ལོགས་ནས་དཔེ་མི་སྲིད་ཀྱི་ཡག་པོ་བྱུང་བའི་གི་མངོན་རྟགས་གསལ་པོ་འདྲ་བོ་དེ་ད་རྒྱ་ནག་གཞུང་གིས་དེ་ལ་ཡང་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་པ་དེ་ད་མངོན་གསལ་དོད་པོ་རེད། དེ་ཡིན་པ་སོང་ཙང་ད་འོས་བླུག་ཡས་དེ་གལ་ཆེན་པོ་ཡིན་པ་དང་རྩ་ཆེན་པོ་ཡིན་པ་དེ་ང་ཚང་མས་ཀྱི་ཧ་གོ་བསྡད་ཀྱི་ཡོད་རེད། ད་ཡིན་ན་ལག་ལེན་དུ་དོན་འཁྱོལ་ཡོང་ཡས་ལ་ཨ་ནི་ད་ད་ལན་ད་རེས་26ཉིན་མོ་དེ་ལ་ཡང་ང་ཚང་མས་ཨ་ནི་སོ་སོས་ཀྱི་ཨ་ནི་འདི་ཁས་བྱས་ངེས་པར་དུ་ཨ་ནི་འོས་བླུག་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་དབང་སྒྲོལ་མ། ད་ལྟ་ང་རང་སྤོག་ར་ས་གནས་གཞིས་ཆགས་བཀྲ་ཤིས་འཕེལ་རྒྱས་ནས་ཆགས་ཀྱི་འདུག་ཨ་ནི་ད་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་དེ་ལ་བརྟན་བཞུགས་བྱེད་དུ་སླེབས་ཡིན། ཨ་ནི་ད་ང་ཚོ་འོས་ཤོག་འདྲ་བོ་ཅིག་སྐད་ཆ་བཤད་དུས་སྐབས་སུ་ཨ་ནི་སྔོན་འགྲོ་གི་འོས་ཤོག་དེ་སྔོན་མ་སྤོག་ར་ལ་རང་ང་ཚོ་གི་བླུག་ཡས་བྱུང་སོང་། དེ་སྐབས་སུ་ཡང་དཀའ་ངལ་མང་པོ་འདྲ་བོ་ཅིག་འཕྲད་སོང་ར། ང་ཚོ་བལ་ཡུལ་གྱི་གནས་སྟངས་འདི་མང་ཆེ་བ་མཁྱེན་གསལ་ར། ཨ་ནི་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། ཡིན་ན་རྣམ་པ་ཚོ་ག་པར་བཞུགས་ཀྱི་ཡོད་པ་ཡིན་ན་བོད་མི་ཚོ་དངོས་གཞི་གི་འོས་ཤོག་འདི་ཨ་ནི་གང་ཐུབ་ཐུབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ངའི་མིང་བསྟན་འཛིན་སྟོབས་ཆེན་ཡིན། ཁ་སང་ཉི་མ་དེ་ལ་འོས་ཤིག་བླུགས་ཡིན། ད་ལྟ་གཟའ་ཉི་མ་ཀ་མིང་གཟའ་ཉི་མ་དེ་ལ་འོས་བླུགས་ཡིན། ཨ་ནི་ཁྱེད་ཚོ་ཚང་མ་འོས་བླུག་པ་ཕེབས་རོགས་གྱིས། སྲིད་སྐྱོང་གི་འོས་བསྡུ་ནི་ཚར་རེད། ད་ད་ལྟ་སྤྱི་འཐུས་འོས་བསྡུ་རེད་བ། དེ་འདྲ་ཡིན་ད་ད་ཚང་མ་ལོག་ག་ད་ལྟ་མང་པོ་ཅིག་འོས་བསྡུ་འོས་བླུག་མཁན་དེ་སྔོན་འགྲོའི་སྒང་ལ་ཞེ་དྲག་མེད་པ་བྱས། ད་ག་ས་སྔོན་འགྲོ་དེ་འདྲ་ཡིན་དུས་མང་པོ་ཅིག་འདི་འོས་བླུག་ག་གནང་གི་མེད་པ་ཡིན་ན་ཧ་རེ་འདྲ་ཅིག་ད་དེ་ཚོའི་ཁྲིད་ད་དཔེ་རང་ཞན་ཆ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ལ་མི་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མར་གནང་ནས་ང་རང་ཚོ་དངོས་གནས་འདི་མི་སྒྲིག་འཛུགས་ཉུང་ཉུང་པའི་སྒྲིག་འཛུགས་ཅིག་དང་སྐྱབས་མགོན་རིན་པོ་ཆེ་གི་འདི་འདྲ་ཞིག་ཡོད་པའི་ཅིག་ང་རང་ཚོ་དེ་ག་ས་བར་ད་སྐྱབས་བཅོལ་བ་དང་མང་པོ་ཞིབ་འཇུག་དང་ང་ཚོ་འདྲ་འདྲའི་རྐྱེན་ནས་མི་འདྲ་ཡོང་ཡ་དེ་དབུ་ཁྲིད་ཡང་དག་པ་འདི་འདྲ་ཞིག་ཡོད་པ་དང་བཙན་བྱོལ་གྱི་སྒྲིག་འཛུགས་ཡག་པོ་ཞིག་འདི་འདྲ་ཡོང་ཡ་དེ་མི་སྐྱབས་མགོན་རིན་པོ་ཆེ་གི་ད་ལོ་དེའི་རིང་སྐུ་ལས་བསྐྱོན་པ་རེད་བ། དེ་འདྲ་ཡིན་དུས་ད་སྐུ་མདུན་དགུང་ལོ་འདི་འདྲ་ཞིག་ཡར་ཕེབས་འགྲོ་དུས་སྤུ་གུ་དང་མ་སོང་ན་ཆ་ཚང་པའི་ལག་པར་ཁྲིད་འགྲོ་ཡ་དེ་སྐུ་མདུན་གྱི་བཟོ་གནང་རེད། ད་སོ་སོ་རང་མགོ་ཐོན་ནས་འགྲོ་ཡ་དེ་ད་དུས་ཚོད་སླེབས་བསྡད་ཡོད་རེད་བ། ང་རང་ཚོ་བཙན་བྱོལ་ནང་ཡོད་མཁན་ཏོག་ཙམ་ང་རང་ཚོ་འོས་ཤོག་བླུགས་ནས་སོ་སོ་གི་ད་དབུ་ཁྲིད་ཚོ་སོ་སོ་གདམ་ཡག་གི་གོ་སྐབས་དང་དེ་ཡོད་རེད། དེ་ཡོད་དུས་ཙམ་པ་ང་རང་ཚོ་གོ་སྐབས་དང་ང་རང་ཚོ་དུས་ཚོད་དམ་འཛིན་བྱས་ནས་ཨ་ནི་དེ་འདྲའི་གོ་སྐབས་ལེན་ཐུབ་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་བོད་ཀྱི་གནས་ཚུལ་སྟབས་སྐྱོ་པོ་ཞེ་པོ་ཅིག་རེད། དེ་ལ་ཡིན་ནའི་འཛམ་བུ་གླིང་སྤྱི་ཡི་གི་ནས་དགོངས་པ་བཞེས་ནས་ཡ་ང་ཚོ་ད་ལྟ་དམངས་གཙོ་གསུངས་དེ་ཡ་དེ་ད་གསོལ་རས་གནང་བ་རེད་བ། དེ་ལས་སླ་པོ་ཅིག་གང་ཡང་མ་རེད། དེ་དངོས་གནས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ང་ཚོ་ཡོད་ཚད་ལ་ཡ་དམངས་གཙོ་གི་ཐོབ་ཐང་ཡོད་རེད། དམངས་གཙོ་གི་འོས་འགན་ཡོད་རེད། ང་ཚོ་ཐོབ་ཐང་ཡོད་པའི་སྟེང་ལ་འོས་འགན་ཅིག་ཡོད་དེ་ཡོད་རེད། དཔེར་ན་ང་ཚོ་ནང་པ་གི་སྐད་ཆ་བཤད་པ་ཡིན་ན་སྐྱབས་འགྲོ་ཟེར་དེ་ཡ་དེ་བྱེད་དུས་སྐྱབས་འགྲོ་ནི་འཇིགས་པ་ལས་སངས་དཀོན་མཆོག་གསུམ་གྱི་སྐྱབས་འགྲོ་ཡོང་དུས་འཇིགས་པ་ལས་སྐྱོབ་ཀྱི་རེད། འཇིགས་པ་ལས་སྐྱོབ་པ་ནང་བཞིན་ཨ་ནི་སྐྱབས་འགྲོ་གི་དམ་ཚིག་དང་སྐྱབས་འགྲོ་གི་བསླབ་བྱ་ཟེར་དེ་ཡ་དེ་ཚོ་ང་ཚོ་སྲུང་དགོས། དཔེར་ན་རྒྱལ་ཁབ་ག་འདྲ་འདྲ་པོ་ཅིག་ཡིན་ན་རྒྱལ་ཁབ་ཀྱི་ཐོབ་ཐང་ཡོད་རེད། རྒྱལ་ཁབ་ཀྱི་སྒྲིག་ཁྲིམས་ཡོད་རེད། དེ་ཚོ་ཞེ་པོ་ཅིག་གི་ང་ཚོ་ཤེས་དགོས་ཡ། ད་གང་ལྟར་སོ་སོ་གི་མི་རིགས་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་དེ་ཡིན་དུས་བྱས་ཙང་ད་སང་ཉིན་ང་ཚོ་གལ་ཆེན་པོ་རེད། ཨ་ནི་དེ་ཡིན་དུས་ཁྱེད་གང་ག་ལོག་གི་ཆ་ཤས་ལེན་རོགས་བྱེད་ཟེར་ནས་དེ་ཞུ་ཡ་འདྲ་པོ་ཡིན། ཨ་ནི་ང་རང་ཡང་ད་ག་རང་ཆ་ཤས་ལེན་ཡག་གི་བསམ་བློ་བཏང་གི་ཡོད། ད་གང་མགྱོགས་མགྱོགས་བྱས་ནས་དེ་ནས་ཡར་ཊི་ཀེ་ཊི་རག་པ་ཡིན་ན་མར་ས་གནས་ལ་འགྲོ་དགོས་ཡིན་ན་ཡང་དེ་འདྲ་བྱས་ནས་བྱེད་ཡ་ཡིན། ང་ཚོའི་གི་ད་སོ་སོ་ཆོས་བརྒྱུད་ཡིན་ན་རེད། ཆོས་ལུགས་ཡིན་ན་རེད། ག་རེ་ཡིན་ན་མི་ད་ང་ཚོ་སྤྱི་པའི་དོན་དག་ལ་ཕན་ཐོགས་མཁན་ཅིག་དང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་ཐུབ་མཁན། བོད་རྩ་དོན་ལ་ཕན་ཐོགས་མཁན་ཤ་གཅིག་ཅིག་ཕེབས་ཐུབ་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་སོང་ཙང་རྣམ་པ་ཚོ་དྲང་པོ་དྲང་བཞག་བྱས་ནས་ཨ་ནི་སོ་སོའི་མི་རིགས་དང་རྒྱལ་ཁབ་དོན་དག་མི་དངོས་གནས་དྲང་གནས་ལྷག་བསམ་ཡོད་མཁན། འཇོན་ཐང་ཡོད་མཁན། ཨ་ནི་སྤྱི་སེམས་ཡོད་མཁན་དེ་འདྲ་ཤ་གཅིག་ཅིག་ལ་འོས་འཕེན་རོགས་གནང་ཞུ་གི་ཡིན། བོད་སྤྱི་པའི་རྩ་དོན་འདི་ཨ་ནི་འབྱུང་འགྱུར་གྱི་ལོ་ལྔ་དེའི་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་རེད། རིག་གཞུང་གི་ཐོག་ནས་རེད། འདི་གའི་ཚང་མ་ལོ་ད་འགྱུར་བའི་གི་ཁ་ཕྱོགས་དེ་ཨ་ནི་ད་ལྟའི་ང་ཚོའི་འོས་བླུག་ཡས་འདི་ལ་ཡ་རག་ལས་ཀྱི་ཡོད་དུས་ཨ་ནི་འདི་ངེས་པར་དུ་རྣམ་པ་ཚང་མས་འགན་བཞེས་དགོས་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གལ་ཆེ་ཤོས་དེ་ད་ང་ཚོའི་གི་ད་ལན་འོས་བསྡུ་དེའི་ནང་ལོགས་ལ་ཡ་རྩ་བའི་ག་ཟེར་དགོས་རེད། འོས་བསྡུ་དེབ་སྐྱེལ་བྱེད་མཁན་ཁོ་རང་གང་ལ་གང་འཚམ་གྱི་ད་ལྟ་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་མང་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ངས་རེ་བ་བྱས་པ་ཡིན་ད་ང་ཚོ་དངོས་གཞིའི་སྐབས་སུ་ད་ལན་ང་ཚོ་འོས་བླུག་ཡས་ཀྱི་གྲངས་ཐོ་དེ་ཡིན་པའི་ནས་ཡང་ཟིན་ཐོ་གསར་པ་ཅིག་བཀོད་ཐུབ་པ་ཡིན་ན་དེ་གི་ཏན་ཏན་རྒྱ་ནག་གཞུང་ལ་ཡང་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག། ད་ལྟ་འོས་ཤོག་བླུག་ཡ་འདི་ང་ཚོ་བོད་མི་ཚང་མས་ཀྱི་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་ད་སོ་སོས་ཀྱི་ད་ལྟ་CTA་གི་ཐུ་རུ་ནས་ང་ཚོ་བོད་མི་མི་མང་ཆ་ཚང་གི་དེ་དོན་དང་ཆ་ཚང་ལ་ཅིག་བཏང་གནང་གི་ཡོད་ར། འདི་གི་ང་ཚོ་གི་གང་ཐུབ་ཐུབ་སོ་སོ་གོ་སྐབས་རག་ཡ་སྐབས་སུ་གཞོན་སྐྱེས་ཡིན་པ་ཡིན་ན་རེད། ལོ་རྒན་པ་ཡིན་ན་རེད། གང་ཐུབ་ཐུབ་འོས་ཤོག་གནང་རོགས་གནང་ལབ་ཞུ་ཡ་ཡིན། འོས་ཤོག་དེ་སོ་སོ་འགོ་ཁྲིད་གདམ་དགོས་ར། ཨ་ནི་འོས་ཤོག་དེ་སོ་སོ་ཡག་པོ་ཞིག་བླུགས་ན་ཨ་ནི་འགོ་ཁྲིད་ཡག་པོ་ཞིག་རེད་ར། འོ་འདི་བསམ་གྱི་འདུག། འོས་བླུག་ཡ་གལ་ཆེན་པོ། སྤྱི་ཚེས་26་ཉིན་འོས་འཕེན་སྐབས་རྣམ་པ་ཚོས་ཐུགས་ལ་བཞག་དགོས་པའི་གནད་དོན་ཁག་ཅིག་ཞུས་ན། འོས་ཤོག་ནང་འོས་འདེམས་ཟུར་ཆེད་རེའུ་མིག་ནང་གསལ་ཨང་རིམ་སྟེང་འོས་ཐེམ་མ་ནོར་བ་རྒྱག་དགོས་པ་ལས། འགྲིག་རྟགས་དང་ནོར་རྟགས་སོགས་གང་ཡང་རྒྱག་མི་ཆོག། འོས་འདེམས་ཟུར་ཆེད་ཀྱི་པར་བཤུས་སྤྱི་ཚོགས་དྲྭ་ལམ་ཁག་ཏུ་ཁྱབ་སྤེལ་བྱེད་མི་ཆོག། འོས་ཐམ་གང་ཡང་མི་གསལ་བ་དང་གྲངས་ཚད་ལས་བརྒལ་བའི་འོས་ཐམ་བརྒྱབ་ན་འོས་ཤོག་རྩིས་མེད་གཏོང་གི་རེད། དེ་བཞིན་འོས་འདེམས་ཟུར་ཆེད་ངོས་འཛིན་མི་བདེ་བའི་འོས་ཐམ་བརྒྱབ་པ་དང་། འོས་ཤོག་ནང་མི་གསལ་བའི་རང་མོས་འོས་གཞིའི་མིང་སོགས་བཀོད་ན་འོས་ཤོག་རྩིས་མེད་གཏོང་རྒྱུ་ཡིན་པས་ཐུགས་གཟབ་གནང་དགོས། མ་ཟད་ལོང་བ་དང་ལག་པ་གཉིས་ཀ་མེད་པའི་དབང་པོ་སྐྱོན་ཅན་ཁོ་ནར་མ་གཏོགས་འོས་བསྡུའི་སྤྱིལ་བུའི་ནང་རོགས་པ་མཉམ་ཁྲིད་ཆོག་གི་མེད།